འོ་རྣམ་པ་ཚོ་སྐུ་ཁམས་བཟང་། ད་དེ་རིང་ཡིན་ན་ཕོ་བྲང་པོ་ཏ་ལ་སའི་འོག་ལ་སའི་གོ་ལའི་སྲོག་ཤིང་ཐུག་སྟེ་ཡོད་རེད་ཟེར་མཁན་སྐད་ཆ་དེ་སུས་བཤད་པའི་སྐོར་མདོར་བསྡུས་ཙམ་ཞིག་ཞུ་མཁན་ཡིན། ད་དེ་སྐད་ཆ་དེ་བཤད་མཁན་རྒྱལ་ནང་ན་མི་འདུག་རྒྱལ་སྤྱི་ནས་རེད། དབྱིན་ཇི་མི་ཞིག་རེད། ད་དེ་དབྱིན་ཇི་མི་དེ་བོད་ལ་གྲྭ་པ་བྱས་པའི་སྐབས་ལ། ད་ཕོ་བྲང་པོ་ཏ་ལ་ནང་ལ་བསྡད་པའི་སྐབས་ཀྱི་དུས་ཚོད་དེའི་ནང་ལོགས་པའི་བྱུང་བའི་གནས་ཚུལ་དེ་གས་ད་ཕར་ལོག་བྱས་ཨ་ནི་ཀློག་དེབ་བཏོན་བྱས། ཀློག་དེབ་དེ་མར་བཏོན་ཙང་ཨ་ནི་མི་མང་པོ་ཞིག་གིས་བཤད་མཁན་ཡོད་ཙང་ཨ་ནི་ད་ཁ་ཤས་རེད་པ་རེད་ཟེར་གི། ད་འདི་ནང་ག་འདྲས་སེ་བྲིས་འདུག་ཟེར་ན། དེ་དུས་དབྱིན་ཇི་མི་དེ་ཕོ་བྲང་པོ་ཏ་ལ་གྲྭ་པ་བྱེད་པའི་སྐབས་ལ་མིང་ལ་བློ་བཟང་ལུང་པ་ཟེར། ད་དེའི་གི་བླ་མ་མི་ཉག་ཐང་བདག་གིས་ད་ཉི་མ་ཞིག་ལ་ཕོ་བྲང་པོ་ཏ་ལའི་གི་ཁང་པ་ཞིག་ནང་ཁྲིད་ནས། ད་དེ་ཁང་པ་དེ་ནང་ག་རེ་ཡོད་ཟེར། གསེར་དངུལ་ཚང་མས་བརྒྱངས་བཞག་རྒྱུ་ཡོད་རེད། རྒྱལ་ཁབ་མང་པོས་སྤྲད་རྒྱུ་གི་ཅ་ལག་འདིའི་འོག་ལ་སྲང་ལམ་ཞིག་ལ་ཕྱིན་བྱས། འགྲོ་དུས་ཙང་ད་དེ་པོ་ཏ་ལའི་འོག་ལ་མཚོ་ཞིག་འདུག་ད་དེ་ནས་གྱང་སྒང་ལ་ག་རེ་བྲིས་འདུག་ཟེར་ན། འཛམ་གླིང་གཞུང་དང་སྐོར་བྲིས་བྱས་ད་དེ་འདྲའི་སྐད་ཆ་མང་པོ་བྲིས་འདུག་ད་འདི་དངོས་གནས་ཡིན་པ་དང་རྫུན་མ་ཡིན་པ་ན་ངས་ཤེས་མ་སོང་། ཕོ་བྲང་པོ་ཏ་ལ་ནི་ཁང་པ་ག་ཚོད་ཡོད་མེད་ད་ད་ལྟ་ཡང་རྩིས་བརྒྱབ་ཡོད་མ་རེད། ཕོ་བྲང་དཀར་པོའི་འོག་ལ་ཁང་པ་ག་ཚོད་ཡོད་རེད་ཟེར་ན། 127་བྱས། ཕོ་བྲང་དམར་པོའི་འོག་ལ་སའི་འོག་གི་ཁང་པ་ཁང་མིག་221་ཙམ་ཡོད་ཙང་ད། འདི་བདེན་པ་ཡིན་མིན་དང་དངོས་གནས་ཡིན་པ་ངས་ཡང་ཧ་གོ་གི་མེད། ད་དེའི་ནང་གི་སྔས་མ་ཤུགས་རྐྱེན་མེད་དེ་གའི་སྐད་བྲིས་བྱས་ད། རྩེ་པོ་ཏ་ལ་བདག་པོ་ལ་སྐད་བྲིས་ཙང་ནི་ཨེ་ད་པོ་དེ་འདྲས་སེ་བཤད་འདུག་ད་ཆུང་དུས་ནས་དེ་འཚར་ལོངས་པོ་ཏ་ལ་ནང་འཚར་ལོངས་བྱུང་ཙང་ལོ་མང་པོ་བསྡད་ཙང་ཁང་པ་ཚང་མའི་ནང་ལོགས་ཕྱིན་ཚར་མེད་བཤད་བཞག་ད་ཕོ་བྲང་པོ་ཏ་ལ་བཞེངས་ནས་ལོ་མང་པོ་ད་ག་ཡིན་ཙང་ནས། ད་སུམ་སྲོང་གཉིས་གནམ་སྲོང་བཙན་28་ཐོ་ཐོ་གཉན་རི་བཙན་སྐབས་ལ་དམར་པོའི་རི་ལ་མཚམས་ཁང་བཞེངས་པ་རེད། ད་དེ་འདྲས་སུམ་སོ་གསུམ་སྲོང་བཙན་སྒམ་པོའི་སྐབས་ལ་ཕོ་བྲང་དཀར་པོ་བཞེངས། རྒྱལ་པོ་38་སྐབས་ལ་བསམ་ཡས་གཙུག་ལག་ཁང་བཞེངས། དེ་ནས་41་ཁྲི་རལ་པ་ཅན་བཀྲོངས། ད་དེ་ནས་42་བཀྲོངས། མངའ་རིས་ལ་བོད་ནས་གུ་གེ་རྒྱལ་པོ་བྱས། དེ་ནས་དུས་རབས་13་སྐབས་ལ་སོག་པོའི་མི་ཡོང་། ད་དེ་ནས་དུས་རབས་17་སྐབས་ལ་དགའ་ལྡན་ཕོ་བྲང་གི་དབང་ཆ་ཟིན། ཕོ་བྲང་པོ་ཏ་ལ་བཞེངས། ཕོ་བྲང་དཀར་པོ་བཞེངས། དེ་ནས་རྒྱལ་བ་སྐུ་ཕྲེང་13་སྐབས་ལ་བཞེངས་ཚར། ད་དེ་ནས་བོད་དམག་བརྒྱབ། མི་མང་པོ་གྲོངས། བཅིངས་འགྲོལ་བཏང་། ད་དེ་ནས་རིག་གནས་གསར་བརྗེ་ཡོང་། དགོན་པ་6400་གཏོར་ཡར་བཞེངས།